བཀྲ་ཤིས་བདེ་ལེགས། ཨོ་ད་འདི་ད་ལྟ་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་ད་ལྟ་དཔེ་ཀློག་མཉེན་ཆས་ཟེར་ས། འདི་ད་གི་བརྙན་ངོ་མ་དེ་ན་ཕབ་ལེན་ཅིག་བཏང་ལབ་ཡོད་ར། ཕབ་ལེན་བཏང་ནང་ཅིག་ད་ད་ལྟ་དེ་དཔེ་ཆ་འཚོལ་སྟངས་ཀྱི་རིམ་པ་དེ་ལ་ད་རིམ་པ་གཉིས་ཕྱེ་ན་ཕྱེ་ཡོད་རེད། དང་པོ་དེ་དཔེ་ཆ་གི་འདི་ལ་བྲིས་བཞག་འདུག་གོ། དཔེ་ཆ་གི་མཚན་བྱང་སྒང་ནས་འཚོལ་སྟངས་གཅིག་དང་། ཨ་ནི་མཛད་པ་པོ་གི་མིང་བྲིས་བྱས་ནས་འཚོལ་སྟངས། དང་པོ་དེ་ལ་ང་ཚོས་འདི་ལ་དཔེ་ཆ་གཅིག་གི་མིང་བྲིས་དགོས་རེད་བ། བཀྲ་ཤིས་བརྩེགས་པ་ལ་ཉེས་ཆད་བྲིས་ན། ག་འདྲ་ཞིག་སླེབས་འདུག་ད། ད་འདི་ན་བཙལ་འབྲས་20་ཙམ་ཞིག་འདུག་འདི་གི་ནང་ལོགས་ནས་སོ་སོ་ད་ཅིག་པར་མ་མ་འདྲ་བ་དང་ད་ཅིག་ནང་ལོགས་འགྲེལ་བ་དང་ད་ཅིག་མ་འདྲ་མ་འདྲ་མང་པོ་ཅིག་ཡོད་རེད། དེའི་ནང་ནས་སོ་སོ་གོ་རྒྱུ་དེ་གང་ལ་ཅིག་ནས་ངས་ད་ལྟ་འདི་འཕགས་པ་བཀྲ་ཤིས་བརྩེགས་པའི་མདོ་ཟེར་ཡ་ཅིག་འདུག་སྔ་འགྱུར་རྙིང་མ་བཀའ་མ་ཤིན་ཏུ་རྒྱས་པ་ནང་ལ་ལེན་རྒྱུ་ཅིག་རེད་འདུག་དེ་གང་ལ་ཅིག་ནས་བཤད་ན། ནི་འཕགས་པ་བཀྲ་ཤིས་བརྩེགས་པ་ཁོ་རང་གི་མིང་དང་། ད་ནང་བཞིན་ག་ནས་ལེན་ཡིན་མིན། ནི་ལེན་ས་གི་ཁུངས། འོ་ད་དེ་བ་ཅིག་ལ་ཅིག་དམར་པོ་འདྲ་བོ་སེར་པོ་འདྲ་བོ་ཤར་འདུག་དེ་ག་འདི་སྒང་ལ་མནན་པ་ཡིན་ན་ཁོ་ཡང་ཕྱིར་འགྲོ་ཡ་ཡོད་རེད། ད་འདི་གི་ནང་ལོགས་ནས་ཁྱེད་རང་གི་དཔེ་ཆ་ཀློག་དགོས་ཀྱི་ཡོད་ན་ཁ་ཐུག་ཀློག་ཟེར་ཡ་ཅིག་འདུག་དེའི་སྒང་ལ་ཅིག་ནོན་དང་། ད་འདི་ནས་དཔེ་ཆ་ཤར་སོང་། དཔེ་ཆ་འདི་འདུག་སེ་ཤར་སོང་ན་ཆུང་ཆུང་འདུག་ཐད་ཀྱི་སྐོར་ར་ཅིག་རྒྱབ་ཤིག་དང་། འདུག་སེ་སྐོར་ར་རྒྱབ། དེ་ནས་ན་ཕྱིར་འགྲོ་གི་རེད། དེ་གོ་གོ་ཆེ་ནོན་རྟགས་ཡོད་ས་ཞིག་འདུག་ཨ་ནི་ཆུང་རུ་བཏང་དགོས་ན་ད་ག་རང་ཆུང་རུ་བཏང་། ཤོག་གྲངས་རྗེས་མ་དེ་འགྲོ་དགོས་ཡོད་ན་དེའི་སྒང་ལ་ཕར་མནན་ན་རྗེས་མ་དེ་འགྲོ་གི་འདུག་ཨ་ནི་རྒྱབ་ལ་འགྲོ་དགོས་ཡོད་ན་རྒྱབ་ལ་མནན། འོ་འདུག་སེ་བྱས། ཨ་ནི་འདི་དགོས་ཀྱི་མེད་ན་སྒོ་རྒྱབ་དགོས་ཡོད་ན་དེ་གི་འགྱུར་རྟགས་ཞིག་འདུག་དེའི་སྒང་ལ་ཅིག་མནན་ཞིག་ད་སྒོ་རྒྱབ་འགྲོ་གི་རེད། དཔེ་ཆ་གི་མིང་གི་སྒོ་ནས་འཚོལ་སྟངས་རེད། ད་གཞན་པ་གཅིག་ལ་ང་ཚོ་འདི་ལ་དཔེ་ཆ་གི་མིང་མ་ཡིན་པ་བྱས་བྱས་ནས། ད་ང་ཚོ་ག་རེ་ལབ་ཀྱི་འདུག་མཛད་པ་པོ་གི་མིང་། དཔེ་ཆ་བྲིས་མཁན་རྩོམ་པ་པོའམ་མཛད་པ་པོ་གི་མིང་འདྲ་བོ་ཅིག་བྲིས་པ་ཡིན་ན། ང་ཚོ་འདི་ལ་སྒོམ་ཆེན་འཇམ་དབྱངས་བཞད་པ་ཟེར་བ། འཇམ་དབྱངས་བཞད་པ་ལབ་ནས་བྲིས་པ་ཡིན་ན་ག་འདྲ་ཅིག་སླེབས་འདུག་ཅིག་ལྟའོ། འོ་འདི་བྱས་ནས་བཙལ་འབྲས་དེ་357་སླེབས་སོང་། ད་འདི་གི་ནང་ལོགས་ལ་ཁོ་ད་མ་འདྲ་མ་འདྲ་ཡོད་རེད། ཁོ་སྒོམ་ཆེན་འཇམ་དབྱངས་བཞད་པ་ཚང་གི་ད་བརྩམས་ཆོས་མང་པོ་ཡོད་རེད། སྐུ་ཕྲེང་ཡང་མང་པོ་ཡོད་རེད། བརྩམས་ཆོས་ཡང་མང་པོ་ཡོད་རེད། འདི་གི་ནང་ནས་སོ་སོ་ག་རེ་དགོས་ཀྱི་ཡོད་མེད་དེའི་སྒང་ལ་མནན་པ་ཡིན་ན་མཐོང་གི་རེད། ད་ད་ལྟ་འདི་ན་སྒོམ་ཆེན་འཇམ་དབྱངས་བཞད་པ་སྐུ་ཕྲེང་གསུམ་པ་གི་རྣམ་ཐར་རེ་བོ་ཅིག་ལྟ་དགོས་ཡིན་ན་དེ་ཅིག་མནན་ཤོག་ད། འདི་གི་ནང་ལོགས་ལ་དེའི་བྲིས་མཁན་དེ་སུ་རེད་ལབ་ན་འཇམ་དབྱངས་བསྟན་འཛིན་ལབ་ཀྱི་འདུག་དེ་འདྲ་མང་པོ་ཅིག་འདུག་དེ། དེ་ནས་བརྩམས་ཆོས་ཨང་ད་ག་ནང་བཞིན་པར་ས་པར་དུས་ག་བ་ཡིན་མིན། ཁྱེད་རང་འདི་ཀློག་དགོས་ཀྱི་ཡོད་ན་དེ་གི་དེ་ལ་པོད་ཨང་དང་པོ་གི་ཤོག་གྲངས་407་རེད་དོ། ཀློག་ཟེར་ཞིག་ད་འདི་གང་ཞིག་མནན་ཞིག་ད། དཔེ་ཆ་ཐོན་ཡོང་གི་རེད། དཔེ་ཆ་དེ་ཡང་ད་ད་གིན་དེ་དང་འདི་ད་གིན་དེ་ན་རང་བྱས་ཏེ་དཔེ་ཆ་ད་དང་དུས་ཀྱི་དཔེ་ཆ་འདྲ་བོ་ཞིག་རེད་དོ། སྒོམ་ཆེན་འཇམ་དབྱངས་བཞད་པ་སྐུ་ཕྲེང་གསུམ་པའི་རྣམ་ཐར་མཁན་པོ་ངག་དབང་ཐུབ་བསྟན་རྒྱ་མཚོ་གིས་བྲིས་འདུག་ཨ་ནི་དེ་ནི་མར་འགྲོ་ད། མང་པོ་འདུག་དེ། དེ་ཤོག་གྲངས་རེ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 ་མར་ལྟ་ནས་འགྲོ་ན་འགྲིག་གོ། ད་ཁོ་འདུག་སེ་བྱས་ད་གིན་ཆེ་རུ་བཏང་ཡ་ཆུང་རུ་བཏང་ཡ་དེ་ད་གིན་ལབ་སོང་། འདི་དགོས་ཀྱི་མེད་ན་འདུག་སེ། ད་ག་རང་རེད། ད་ད་ལྟ་འདི་གི་ནང་ལོགས་ལ་དཔེ་ཆ་ཟེར་དུས་ཙམ་པ་ཨ་ནི་དཔེ་ཆ་གི་མཚན་གཞི་དང་ཨ་ནི་རྩོམ་པ་པོའམ་མཛད་པ་པོ་གི་མཚན་བྱང་། འོ་དེ་གཉིས་བྲིས་བྱས་ནས་ཨ་ནི་ག་འདྲ་འཚོལ་དགོས་ཡོད་མེད་དེ་འདུག་སེ་ཞུས་ཚར་བ་ཡིན། ཨ་ནི་ཐུགས་རྗེ་ཆེ།